བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་6་པའི་ཚེས་པ་17་གྱི་སྔ་དྲོ་ད་ལྟ་Orange County གཞུང་གནས་མགྲོན་ཁང་གི་ནང་ལ་ཡ། ད་ཨ་མི་རི་ཀའི་ནང་གི་བུད་མེད་ནུས་པ་ལྡན་པའི་འགོ་ཁྲིད་བྱམས་བརྩེ་དར་སྤེལ་གནང་མཁན་ཁོ་རང་ཚོའི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་ཤག་འདིའི་ཐོག་ལ་ཡ་ཞབས་སོར་བཀའ་དྲིན་ཆེ་གནང་མཛད་སོང་། བྱམས་བརྩེ་དར་སྤེལ་གནང་མཁན་བུད་མེད་འགོ་ཁྲིད་ཀྱི་བགྲོ་གླེང་གི་ཚོགས་འདུ་འདིའི་ཐོག་ལ་ཡ་ཐོག་མར་ཨ་ནི་ཁོ་རང་ཚོ་གོ་སྒྲིག་གནང་མཁན་གྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆེ་བསྟོད་ཆེན་པོ་ཞུ་གནང་སོང་། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྙིང་རྗེའི་བདག་ཉིད་ཡིན་པ། བྱམས་བརྩེའི་བདག་ཉིད་ཡིན་པ། ཨ་ནི་རྦད་དེ་ཐུགས་བསམ་ཧ་ཅང་གི་བཟང་པོ་ཡོད་པ། ད་འདི་འདྲས་འཛམ་བུ་གླིང་ནང་ལ་ཡ་ཞེ་དྲག་དཀོན་པོ་རེད། ཡིན་དུས་ཙམ་པ་ད་རེས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་རྒྱས་ད་འདི་འདྲས་བགྲོ་གླེང་ཞུ་ཡག་གི་གོ་སྐབས་དེ་བྱུང་བ་ཧ་ལས་ཡ་དགའ་པོ་བྱུང་ཟེར་དུ་ཞུས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་ཡ་གཙོ་བོ་དོན་དག་གསུམ་གྱི་ཐོག་ལ་ཡ་བཀའ་མོལ་གནང་སོང་། གཙོ་བོ་འདི་ད་བུད་མེད་ཀྱི་བྱམས་བརྩེ་སྤེལ་ཐབས་ལ་ཡ་ནུས་པ་དམིགས་བསལ་ཅན་ཡོད་པ། ཨ་ནི་ཆོས་ལུགས་མཐུན་སྒྲིལ་དགོས་པ། ད་ནང་བཞིན་ཨ་ནི་ཁོར་ཡུག་ཐོག་ལ་སྲུང་སྐྱོབ་བྱ་དགོས་པ། དོན་དག་གསུམ་གྱི་ཐོག་ལ་བཀའ་གནང་སོང་། A time when we need a special effort for promotion of love, compassion. The female should take more active role. བུད་མེད་ཀྱི་ཐོག་ལ་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་དུས་རབས་འདི་ལ་ཡ་ད་མི་ཚོས་བུད་མེད་ག་ཚོད་རེད་ཞི་བདེའི་དོན་དག་ལ་ཡ་འབད་བརྩོན་ཆེན་པོ་བྱས་བྱས་པ་ཚང་མས་ཞི་བདེ་ཞི་བདེ་ཟེར་ལབ་པའི་དུས་ཚོད་འདི་འདྲ་ཞིག་སྒང་ལ་ཡ་བུད་མེད་ཚོས་གཙོ་བོ་སོ་སོའི་ཁྱིམ་ཚང་ནང་ལ་ཡ་ཞི་བདེ་བསྐྲུན་བྱས་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡ། བྱམས་བརྩེ་གོང་འཕེལ་བཏང་ཡ། ད་ནང་བཞིན་འདིའི་ཤུགས་རྐྱེན་སྤྱི་ཚོགས་ནང་སླེབས་པ་བཟོ་ཡ། སྤྱི་ཚོགས་ནང་གི་ཤུགས་རྐྱེན་འདི་འཛམ་བུ་གླིང་སྤྱི་ལ་ཁྱབ་པ་བཟོ་ཡ། འདི་འདྲའི་ཐོག་ལ་ཡ་འབད་བརྩོན་བྱ་དགོས་རེད་ཟེར་བཀའ་གནང་སོང་། ད་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཆ་བཞག་པ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་ལ་ཡ་བརྩི་སྲུང་བྱ་དགོས་ཡ་དང་། བྱམས་བརྩེ་བྱ་དགོས་ཡ། བདག་གཅེས་བྱ་དགོས་ཡ། འདི་བྱམས་བརྩེའི་ཚོར་བ་ཅིག་གི་ཐོག་ནས་ཡོང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་བསམ་བློ་འདིའི་ཐོག་ནས་ཨ་ནི་ང་ཚོ་ཅིག་ལས་ཀ་ག་རེ་བྱས་ནས་བྱས་པ་ཡིན་ན་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་བྱམས་བརྩེའི་ནུས་པ་སྤེལ་ཡ། འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཞི་བདེ་སྒྲུབ་ཐུབ་ཡ་ལ་ཡ་ཕན་ཐོགས་ཡོང་གི་རེད་ཟེར་དུ་བཀའ་གནང་སོང་། Because God, I think very nature of God is infinite love. ཆོས་ལུགས་མཐུན་འབྲེལ་གྱི་སྐོར་ལ་ཡ་བཀའ་མོལ་གནང་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་དང་ཁྱོད་ཟེར་ཡ་གི་ཆོས་ལུགས་ལ་ཡ་དབྱེ་བ་ཕྱེ་བྱས་ཨ་ནི་ཁྱད་པར་ཆེན་པོ་བཟོ་ཡ་འདིའི་ཐོག་ནས་ཨ་ནི་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ངའི་ཆོས་ལུགས་དང་ཁོའི་ཆོས་ལུགས་ལབ་དུས་ཙམ་པ་ཆོས་ལུགས་འདི་ང་ལས་དམའ་བ་ཡིན་པ། འདི་འདྲས་བྱེད་དུས་ཙམ་པ་ང་ལས་དམའ་བ་ཅིག་གི་འདུ་ཤེས་འཛིན་དུས་ཙམ་པ་ཨ་ནི་ངའི་ཁོང་ཁྲོ་དང་ངའི་ང་རྒྱལ་དང་འདི་ཚོ་ཨ་ནི་ཅིག་གི་ཆོས་ལུགས་ལ་ཕར་བཀོལ་བའི་བཟོ་འདྲ་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་འཛམ་བུ་གླིང་ནང་ལ་རྙོག་དྲ་འདི་འདྲ་མང་པོ་ཡོང་གི་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་དུས་ཚོད་ལ་ཡ་ཁ་ཆེའི་དྲག་སྤྱོད་པ་ཟེར་ཡ་གི་ཁ་ཆེའི་ཆོས་ལུགས་ཀྱི་མིང་བཏགས་བྱས་དྲག་སྤྱོད་པ་ལ་ཕར་སྦྱར་ཡ་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཅིག་གི་རྙོག་དྲ་བཟོ་མཁན་ཆོས་ལུགས་ཚང་མའི་ནང་ལ་ཡོང་གི་རེད། ཡིན་དུས་ཙམ་པ་ཆོས་ལུགས་ཚང་མའི་མིང་སྦྱར་བ་ཡིན་ན་ཨ་ནི་ནང་ཁུལ་རྙོག་དྲ་དཔེ་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་དེ་གཟབ་གཟབ་བྱ་དགོས་རེད་ཞེས་བཀའ་གནང་སོང་། མི་ཚོས་ཞེ་པོ་ཅིག་དགའ་བསུ་ཆེན་པོ་ཞུས་སོང་། མཐའ་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཁོ་རང་ཚོས་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཨ་ནི་ལག་བྲིས་སྐུ་པར་ལག་བྲིས་མ་ཨ་ནི་མཚོན་དོན་གལ་ཆེ་ཅིག་ཏུ་འབུལ་ལམ་ཞུས་སོང་། I'd like to take this opportunity and thank His Holiness. ད་ལྟ་Orange County གཞུང་གནས་མགྲོན་ཁང་གི་ནང་ནས་གསར་འགོད་པ་སྐལ་ལྡན་བློ་གྲོས་དང་པར་པ་པ་སངས་དོན་ལྡན་ལགས་ཡིན།